པོ་ཟིག་རེད་བསམ་གི། ཡ་དེ་མོ་ཟིག་རེད། སྐྱེ་བོ་ཡོན་ཏན་ཡོན་མེད་པའི། བླང་དོར་བློ་གྲོས་ལྡན་པ་མཁས། བསྡུར་དང་འདྲིས་པའི་ལྕགས་བྱེད་རྣམས། ཁབ་ལེན་རྡོ་ཡིས་ལེན་པར་བྱེད་དུ་གསུངས་པ་རེད། ད་འདི་ནས་ཁོང་གིས་དཔེ་ཟིག་བཀོད་ནི་རེད། དཔེ་ཆི་ཟིག་བཀོད་ནི་རེད་ཟེར་ན། ལྕགས་ཀྱི་བྱེ་མ་བ་ཀ་གི་ཅིག་གི་ལྕགས་བཞག་གི་བཞག་གི་ཡིན་ཐག་བཞག་ནོ་དེ་ས་རྡོ་གི་ནང་འཕངས་ནི་ད་དཀྲུག་བཞག་ན། ས་ཡི་རྡུལ་ད་ཕལ་ཆེར་རག་གཞུག་མེད་ནི་ཟིག་ཧྲིའི་ཐང་བཞག་བཞག་ན། དེ་ཅིག་ག་སོང་དེའི་ནང་ནས་ཁྱོད་ས་གི་རྡུལ་ཁ་ཁ་གྱིས་ལྕགས་གི་རྡུལ་ཁ་ཁ་གྱིས་ཟེར་ན་མྱི་ཟིག་གིས་དེ་བསལ་དགོས་ན་བསལ་ཐུབ་ནི་མ་རེད་ཟེར། མྱི་ག་འདྲིས་སོང་ནི་གི་དེ་བསལ་རྒྱུ་ནུས་པ་མེད་གི་ཟེར། ད་དེ་གཉིས་ཀ་ཁ་ཁ་ཆི་ཟིག་གིས་ཐུབ་གི་ཟེར་ན། སྣོད་ཁབ་ལེན་ཟིག་ཁྱེར་ཁྱེར་རུང་སྟེང་བཞག་བཞག་ཟིག་གི་ནང་གི་ལྕགས་ཆ་ག་ཡར་ཁྱེར་འགྱོ་ནི་ས་ཁོ་ལྷག་འགྱོ་གི་ཟེར། འདི་གཟུགས་ཅན་གི་ཆོས་རགས་པ་ཟིག་གི་ངོ་བོའི་ཆོས་ཉིད་ཟིག་དཔེ་བཀོད་ནི་རེད། དཔེ་དེ་བཞིན་དུ་ཟེར། འཇིག་རྟེན་ནས་མཚམས་མཚམས་མ་རྙོག་དྲ་ཅན་གྱི་བྱ་བ་འདི་རིགས་ཐུག་བསྡད་ན་ད་གང་ཕན་ཐོགས་སྐྱེད་པོ་ཡིན་ན་གང་གནོད་ཆེ་སྐྱེད་པོ་ཡིན་ཧ་མ་གོ། གང་ལེན་དགོས་རྒྱུ་ཡིན་གང་དོར་དགོས་རྒྱུ་ཡིན་ཧ་མ་གོ་བ་ད་འདི་མོ་ཟིག་གི་སྐབས། ད་རང་གི་སྐྱེ་བོ་ཕལ་བ་ཟིག་གིས་དེའི་བླང་དོར་གྱི་ཁྱད་པར་བྱེད་ཤེས་ནི་ཨེ་རེད་ཟེར་ན་ཤེས་ནི་མ་རེད་ཟེར་ན། ད་སུས་ཤེས་ནི་རེད་ཟེར་ན་ཤེས་རབ་ཅན་གྱི་སྐྱེ་བོ། འདི་བླང་བར་བྱ་བ་རེད། འདི་དོར་བར་བྱ་བ་རེད། འདི་དོར་བཞག་ན་ང་ཚོ་འཕྲལ་ཕུགས་ཀུན་ན་ཕན་ཡོད་ནི་རེད། འདི་བླངས་བཞག་ན་འཕྲལ་ཕུགས་ཀུན་ན་དགེ་མཚན་ཡོད་ནི་རེད། དེར་མ་ཟད་ཡང་འདི་བླངས་བཞག་ན་འཕྲལ་ལ་ཅུང་ཙིག་གེ་ཟིག་ཡོད་ན་ཕུགས་ལ་འདི་དགེ་མཚན་ཡོད་ནི་རེད། འདི་དོར་བཞག་ན་འཕྲལ་ལ་ཅུང་ཙིག་གེ་ཟིག་ཡོད་གི་ད་ཕུགས་ན་དགེ་མཚན་ཡོད་ནི་རེད་ཅེས་འདི་ལྟ་བུའི་སྒོ་ནས་གང་ཟག་སྒེར་རེ་རེའི་ལམ་སྟོན་ཡིན་མཁན་དང་དེ་བཞིན་དུ་མི་རིགས་དང་རྒྱལ་ཁབ་ལ་སོགས་པ་ཚོགས་པ་ལམ་སྟོན་ཡིན་མཁན་གྱི་བླང་དོར་གྱི་ཁྱད་པར་ཤེས་མཁན་གྱི་མྱི་ཡོད་ནི་རེད། དེ་འདྲའི་བླང་དོར་གྱི་ཁྱད་པར་འབྱེད་ཤེས་མཁན་གྱི་ཤེས་རབ་ཅན་ཡོད། དེ་འདྲའི་ཤེས་རབ་ཅན་གྱི་སྐྱེས་བུ་དེ་ཆི་ཟིག་རེད་ཟེར་ན། ད་མཁས་པ་རེད་གསུངས་ནི་རེད། སྐབས་འདི་ནས་ཡང་མཁས་པ་བརྟག་པ། ད་འདི་མོ་གི་ད་འདི་དཔེ་བཀོད་ནས་ཆི་ཟིག་གསུང་གི་ཡོད་གི་ཟེར་ན། ད་འདི་མོ་གི་རྙོག་འཛིང་ཅན་གྱི་སྐབས། ད་དེ་བཤད་པ་རྒྱག་སྐབས་ཅིག་ན་བཤད་པ་རྒྱག་ན། མྱི་ཐམས་ཅད་པོ་ང་ཚོ་ནས་བཤད་པ་རྒྱག་ན་མྱི་ཐམས་ཅད་པོ་གཅིག་པ་ཁྱོན་ནས་ཡིན་ནི་མ་རེད། ད་ཡོན་ཏན་ཡོད་ས་དང་མེད་ས་ཐམས་ཅད་དང་འདི་རིགས་བཤད་པ་རྒྱག་ཚིག་གི་གང་གི་ཡོན་ཏན་ཡོད་ས་དང་བློ་གྲོས་ལྡན་མཁན་གྱིས་བཤད་པ་རྒྱག་ཤེས་ནི་རེད། བློ་གྲོས་མེད་མཁན་དང་ཡོན་ཏན་མེད་མཁན་གྱིས་འདི་སྐབས་བླང་དོར་གྱི་ཁྱད་པར་ལ་རྨོངས་འགྱོ་ཟེར་ན་དེ་གི་དཔེ་དེ་བཀོད་ནི་རེད། དེ་གི་དཔེ་དེ་བཀོད་ནི་ད་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། མཁས་པ་མཁས་པ་ཟེར་ནོ་དོན་དག་དེ་ཆི་ཟིག་རེད་ཟེར་ན། ཡིན་ན་མིན་གི་དཔེ་ཆ་ཟིག་ལག་བཟུང་ནས་དཔེ་ཆ་མང་བློ་སྐྱོར་རྒྱུ་གི་དང་དཔེ་ཆ་མང་གི་གཏན་ཚིགས་མང་འགོད་རྒྱུ་ཡོད་པ་ཙམ་གི་དོན་དག་ཨེ་རེད་ཟེར་ན་དེ་ཁྱོན་ནས་མ་རེད་ཟེར་ན། དཔེ་ཆའི་ནང་ནས་སྦྱངས་བཞག་ནས་ཤེས་རབ་དེ། འཚོ་བའི་ནང་ན་བེད་སྤྱོད་བཏང་ཤེས་དགོས་གི་ད་གསུངས་རེད། དཔེ་ཆའི་ནང་ནས་སྦྱངས་ན་ནམ་རྒྱུན་སློབ་སྦྱོང་གི་ནང་ནས་རྙེད་པའི་ཤེས་རབ་དེ་འཚོ་བའི་ནང་བེད་སྤྱོད་བཏང་མ་ཤེས་ན་སྐབས་འདི་ནས་ཁོང་གི་མཁས་པ་ཟེར་རྒྱུ་མཚན་ཉིད་དེ་མི་ཚང་གི་གསུང་གི་འདུག་ར། འཚོ་བའི་ནང་བེད་སྤྱོད་ཟེར་ཟིག་གི་དཔེ་ཆའི་ནང་ན་སྦྱངས་ནས་ཤེས་རབ་དཔེ་ཆའི་ནང་ཙམ་དུ་ལུས་སོང་ན་དེ་བླང་དོར་ར་འབྲེལ་ར་ཡོད་ནི་མ་རེད། ད་རང་དཔེ་ཆ་ཁུར་ནང་སྦྱངས་ནི་ད། ཁྱོད་ར་གི་ར་སྐོར་ནང་ཐོན་དུས་ད་དགོན་སྡེའི་སློབ་གསོ་ལྟ་བུ་ཟེར་ན་ར་སྐོར་ནང་ཐོན་ན་རྟགས་གསལ་བཏང་ཤེས། དཔེར་ན་ཚད་མ་རྣམ་འགྲེལ་ལྟ་བུ་ཟེར་ཡང་ན་རྩ་བ་ཤེས་རབ་ལྟ་བུ་ཟེར་ན་རྟགས་གསལ། མཁྲེགས་པོ་ཆི་ཟེར་ན་ཚ་བོ་བཏང་ཤེས། ཁས་ལེན་མཁྲེགས་པོ་འཛིན་ཤེས་ན་ཡང་། དེ་གི་ད། དབུ་མ་རྩ་བ་ཤེས་རབ་ཀྱི་ནང་ནས་ཆོས་ཐམས་ཅད་གཅིག་ལ་གཅིག་བརྟེན་གྱི་རྟེན་འབྱུང་གི་ངང་ཚུལ་གྱིས་གྲུབ་ཀྱི་ཡོད་ནི་གི་ཤེས་རབ་དེ། ཁྱོད་ར་གི་ར་སྐོར་གྱི་ཕྱི་སོ་ཐོན་ན་བེད་སྤྱོད་བཏང་ཤེས་དགོས་གི་ཟེར་ནི་རེད། སྤྱིར་བཏང་གི་དེའི་ནང་གི་རྟེན་འབྱུང་དེ་ཤིན་ཏུ་ཟབ་ཅིང་ཕྲ་བའི་རྟེན་འབྱུང་རེད་ད། དེའི་ཟབ་ཅིང་ཕྲ་བའི་རྟེན་འབྱུང་དེའང་རྟེན་འབྱུང་རགས་པ་ཟིག་གི་རྨང་གཞིའི་ཐོག་ནས་བཤད་ཀྱི་ཡོད་གི། དེའི་གསུང་དོན་འཇིག་རྟེན་གྱི་བྱ་བ་གང་དང་གང་ཡིན་རུང་རྟེན་འབྱུང་གི་ངང་ཚུལ་ལས་འདའ་བ་མེད་པ། རྒྱུ་དང་རྐྱེན་གྱི་རང་བཞིན་ཅན་གྱི་འཇོག་གི་ཡོད་པའི་ཆོས་ཉིད་དེ་ཧ་གོ་ནས། དེའི་ཧ་གོ་བའི་ཤེས་རབ་དེ་བྱ་བ་ཐམས་ཅད་ཀྱི་ནང་བེད་སྤྱོད་བཏང་ན། བྱ་བ་གང་དང་གང་འཕྲད་ན་དེའི་རིགས་ལམ་དེའི་སྟེང་ནས་དབྱེ་ཞིབ་བྱས། དེའི་རིགས་ལམ་དེའི་སྟེང་ནས་དཔྱད་པ་བརྒྱབ། དེའི་རིགས་ལམ་གྱི་སྟེང་ནས་ཐག་བཅད། འདི་རིགས་ནི་བེད་སྤྱོད་བཏང་ཤེས་ཚིག་གི། དཔེ་ཆའི་ནང་ནས་སྦྱངས་བཞག་ནས་ཤེས་རབ་དེ་བླང་དོར་འབྱེད་བྱེད་ད་གོ་ཆོད་ཆོག་ནི་རེད། ད་ས་དང་ལྕགས་གཉིས་ཀ་བསྲེས་བཞག་ནི་ནང་ནས་ལྕགས་ལོགས་ཀ་ལེན་ཤེས་བཞག་ནི་རེད་ད། དཔེ་ཆའི་ནང་ནས་སྦྱངས་ནས་དཔེ་ཆ་གཅིག་པུའི་ནང་ནས། ཆི་ཟིག་གོ་ནི་རུ་དེབ་ཀྱི་ནང་ནས་ཡོན་ཏན་ཡོད་དངོས་གནས་དྲང་གནས་ཀྱི་བཤད་པ་རྒྱག་རྒྱུ་འགྲེལ་བ་རྒྱག་རྒྱུ་ཡོད་རུང་། བྱ་བ་ས་དང་རྡོ་གཉིས་ཀ་བསྲེས་བཞག་ནི་ལྟ་བུ་ཟིག་འཕྲད་དུས་ཁ་གདངས་ནས་བལྟས་བསྡད་དུས་དེའི་ཤེས་རབ་དེ་བེད་སྤྱོད་བཏང་མ་ཤེས་པ་རེད་ད་གསུང་གོ་ནི་རེད། དེ་ཡི་སོང་ཙང་མཁས་པ་ཟེར་རྒྱུ་དེ་སློབ་སྦྱོང་ཡིན་ནི་མི་ཚད་སློབ་སྦྱོང་ཡིན་ནི་ནང་གི་བསླབ་བཞག་ནོ་དེ་ནམ་རྒྱུན་འཚོ་བའི་ནང་བེད་སྤྱོད་བཏང་ཤེས་རྒྱུ་ཧ་ལས་པའི་གལ་ཆེན་པོ་རེད་ད་གསུང་གོ་གི། དེ་ཡི་ཙི་གི། བླང་དོར་བློ་གྲོས་ལྡན་པ་མཁས་ཟེར་ད། བླང་དོར་གྱི་ཁྱད་པར་དེ་བློ་གྲོས་ལྡན་མཁན་དེ་མཁས་ནི་རེད་ད་གསུངས་ནི་རེད། དེའི་སོང་ན་ད་མྱི་ཟིག་ག་མཚོན་ན་ཟེར་བ་དང་མྱི་ཟིག་ག་མཚོན་ན་བླང་དོར་གྱི་ཁྱད་པར་དེ་ཤེས་རྒྱུ་དེ་གལ་ཆེན་པོ་ཟིག་རེད་ཟེར་ན་ཤིན་ཏུ་གལ་ཆེན་པོ་ཟིག་རེད། བླང་དོར་གྱི་ཁྱད་པར་མ་ཤེས་ན་ཁོས་གང་བླང་བར་བྱ་བ་དེ་དོར། གང་དོར་བར་བྱ་བ་དེ་བླངས་བཞག་དུས་ཁོའི་མི་ཚེ་དེའི་ནང་ཁོ་ཕམ་ཁ་དང་ཆག་སྒོ་ཆེན་པོ་མྱོང་ནི་རེད། དེ་བཞིན་དུ་མི་རིགས་ཟིག་ནང་ལོ་རྒྱུས་ཀྱི་དོན་རྐྱེན་ཟིག་ག་འཕྲད་ནས་ཀ་བླང་དོར་གྱི་ཁྱད་པར་འབྱེད་མ་ཤེས་ན། དེ་ལོ་རྒྱུས་ཀྱི་ཆག་སྒོ་ཆེན་པོ་འབྱུང་རྒྱུ་ཡིན་པ་ད། དེ་དཔེ་གཏན་ཚིགས་མང་བ་སྒོ་ནས་བསྒྲུབས་ན་ད་གི་ཆི་དེ་སྒྲུབ་རྒྱུ་ཡོད་གི་ར། དེ་ཡི་སོང་ཙང་བླང་དོར་ཁྱད་པར་ཤེས་རྒྱུ་གལ་ཆེན་པོ་རེད། བླང་དོར་གྱི་ཁྱད་པར་ཤེས་རྒྱུ་དེའང་མྱི་གི་བློ་གྲོས་རག་ལས་འདུག་གི། མྱི་གི་བློ་གྲོས་དེ་ཆི་ཟིག་རག་ལས་གི་ཟེར་ན་སློབ་སྦྱོང་དང་སློབ་གསོ་རག་ལས་འདུག་གི། དེ་ཡི་སོང་ན་ས་སྐྱ་པཎྜི་ཏའི་ལེགས་བཤད་ནས་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། བླང་དོར་གྱི་ཁྱད་པར་མ་ཤེས་ན་འཕྲལ་དང་མྱུར་ན་དཀའ་ངལ་བྱུང་། ཆག་སྒོ་བྱུང་། བླང་དོར་གྱི་ཁྱད་པར་ཤེས་པ་ནི་ཡང་མྱི་གི་བློ་གྲོས་ལ་རག་ལས། བློ་གྲོས་ནི་ཡང་ཁོ་ལྷན་སྐྱེས་ནས་སྐྱེས་སྟོབས་ཀྱི་ཤེས་རབ་ཡོད་ནི་རེད། ད་ལྟ་སྦྱངས་སྟོབས་ཀྱི་ཡོན་ཏན་གྱི་རྒྱུ་མ་སྨིན་ན་སྐྱེས་སྟོབས་ཀྱི་ཤེས་རབ་ཙམ་གྱིས་ས་རྒྱ་མི་ཆོད་དེ་གསུངས་པ་རེད། དེ་སོང་ན་འདི་དང་འདི་ལྟ་བུའི་ལེགས་བཤད་འདི་གི་ཅིག་མྱི་རེ་རེ་གི་བསམ་པའི་ནང་ཉར་ནས་སོང་ཙིག་གི་མི་རིགས་འདིའི་ཁྱོན་ཡོངས་ནས་ཤེས་ཡོན་གྱི་ཐོག་ག་བཟུང་ནས་རྣམ་འགྱུར་དང་སློབ་གསོ་གི་ཐོག་ག་བཟུང་ནས་རྣམ་འགྱུར་གྱི་ཐོག་ག་ཆི་ཟིག་དགོས་ནི་འགྱུར་བ་ངེས་ཅན་ཡོད་རྒྱུ་རེད་བསམ་འདུག་གི། དེ་ཡི་ཙིག་གི་དངོས་གནས་དྲང་གནས་གི་ད་འདི་དང་འདི་ལྟ་བུའི་ལེགས་བཤད་རྣམས་ང་ཚོའི་བོད་གི་མྱི་གི་ཆི་ཟིག་དགོས་ནི་ནམ་རྒྱུན་གི་ཁ་ཏོན་ལྟ་བུ་ཟིག་གི་ངོས་འཛིན་ཡོད་ནི་ཀུན་པོ་ལུང་ཤར་ཤར་ཤར་གཅིག་གི་གཅིག་གི་སྟེང་སྐྱོར་རྒྱུ་ཡོད་ནི། དེའི་མི་ཚད་ལེགས་བཤད་འདི་དག་གི་སྟེང་ན་ཡོད་ནི་བསམ་བློ་ཡང་བོད་གི་མྱི་རེ་རེ་གི་བསམ་བློའི་ནང་ཉར་ན། ད་དངོས་གནས་དྲང་གནས་གི་ཁྱད་དུ་འཕགས་པ་ཡིན་རྒྱུ་རེད་བསམ་འདུག་གི། ད་ཁོང་གིས་དེ་རིགས་གསུང་གི་ནི་འདིའི་ནང་ན་ཆི་ཟིག་དགོས་ནི་གཏིང་ཟབ་པའི་གནས་ལུགས་ཤིན་ཏུ་ཕྲ་བ། དེའི་འཕྲོ་སྙིང་སྟོབས་ཅན་གྱི་སྐྱེ་བོ་རེ་ཟུང་མ་གཏོགས་སྒྲུབ་མི་ཐུབ་པའི་ས་ལམ་གྱི་རྟོགས་པ་མཐོན་པོ་དེ་མོ་གསུང་གི་ནི་མ་རེད། འདིའི་ནང་ན་བཤད་གོ་འདི་ཐམས་ཅད་པོ་ང་ཅག་གི་སྐྱེ་བོ་ཕལ་བ་རེ་རེ་གི་དངོས་གནས་དྲང་གནས་གི་ཉམས་སུ་ལེན་ས་འཇོག་ནས་གོ་བ་ལོན་ནས་འདང་ཕོག་ནས་དེ་མོ་གི་དོན་དག་ཏག་ཏག་རེད། ད་གི་དེ་ཅན་པོ་དེ་ག་ལེ་ཡིན་ན་ཐུགས་འདང་གནང་ཙིག་གི་དེ་མོ་ཟིག་རེད། བསྡུར་དང་འབྲས་བུའི་ལྕགས་ཕྱེ་རྣམས། ཁབ་ལེན་རྡོ་ཡིས་ལེན་པར་བྱེད་དེ་གསུངས་པ་རེད། དེ་ནས་ཚིགས་བཅད་བཞི་བ་ཆི་གསུངས་པ་གི་ཟེར་ན། ལེགས་བཤད་མཁས་པའི་བློ་གྲོས་ཀྱིས། གོ་ཡི་བླུན་པོ་དེ་ལྟ་མིན། ཉི་མའི་འོད་ཟེར་ཤར་བ་ན། འབྱུང་པོའི་བྱ་རྣམས་ལོང་བར་འགྱུར་དེ་གསུངས། ད་འདི་ལྟ་བུ་ཟིག་ཁ་ཡིན་ན། ཚིག་འདི་ལྟ་བུ་ཟིག་ན་ས་སྐྱ་པཎྜི་ཏ་ཁོང་གི་སྐུ་ཚེ་གི་མྱོང་བ་ཡང་འབྲེལ་བ་ཟིག་གམ་ཕྲན་བུ་ཟིག་ཡོད་རྒྱུ་རེད་ར། ས་སྐྱ་པཎྜི་ཏ་གཞན་ལས་ཁྱད་པར་དུ་འཕགས་པའི་ཤེས་རབ་ཆེན་པོ་དང་སྐྱེས་བུ་ཆེན་པོ་དེ་མོ་གི་རྣམ་དཔྱོད་ཅན་གཅིག་ནི་ད། སྐབས་དེ་དུས་ཀྱི་ཁོར་ཡུག་གི་ནང་ས་སྐྱ་པཎྜི་ཏ་ཡང་གཉིས་ཀ་མ་སོང་ནི་འདྲ་འདྲ། ད་དེ་ཅིག་ས་སྟེང་འདི་ན་ས་སྐྱ་པཎ་ཆེན་ངུར་ཟེར་རྒྱུ་ནི་འདྲ་ཅིག་ཆི་ཟིག་ནས་འགོ་ད་ཚིག་མ་རུང་བ་དེ་མོ་སྦྱོར་མཁན་མང་བྱུང་ནི་རེད། ལ་ལ་གི་དངོས་གནས་ས་སྐྱ་པཎྜི་ཏའི་རིན་ཐང་མ་རྟོགས་པ་ཁས་ལེན་གི་མེད་ནི་རེད། ལ་ལ་ཟིག་གི་རིན་ཐང་རྟོགས་བཞིན་དུ་ཕྲག་དོག་གི་ཁས་ལེན་གི་མེད་ནི་འདྲ། ས་སྐྱ་པཎྜི་ཏ་གི་བསྟོད་པ་ལྔ་བརྒྱ་མ་གསུང་དགོས་པའི་རྒྱུ་མཚན། ལྔ་བརྒྱ་མ་གསུང་དགོས་པའི་རྒྱུ་མཚན། ཁོང་གི་སྐུ་ཚེ་གི་མྱོང་བ་ཏན་ཏན་འབྲེལ་བ་ཡོད་ནི་རེད། དེ་འདྲའི་གི་མྱོང་བ་ཅན་གི་མཁས་པ་ཟིག་གི་ད་ཚིག་འདི་མོ་ཟིག་ད་ཁོང་གི་སྐུ་ཚེ་མྱོང་བ་འབྲེལ་བ་ཡོད་རྒྱུ་རེད། དེ་ཆི་ཟིག་རེད་ཟེར་ན། འཇིག་རྟེན་འདི་ནས་བརྩམས་ཆོས་ཟེར་ན་དེ་ལེགས་བཤད་ཟེར་ན་ཉེས་བཤད་ཟེར་ན། གང་ལྟར་བརྩམས་ཆོས་གི་རིན་ཐང་ཆེ་ཆུང་། ཡང་དེ་བཞིན་དུ་བྱ་བ་གི་ནང་སྦྱར་ནའང་ཆོག་ནི་རེད། སྐབས་འདི་ནས་བརྩམས་ཆོས་ཟེར་ན་དེའི་གི་རིན་ཐང་དེ་མཁས་པའི་བློ་གྲོས་ཧ་གོ་མ་གཏོགས། མཁས་པའི་བློ་གྲོས་མི་ལྡན་མཁན་ཟིག་གི་རང་ད་ག་ཟིག་གཅིག་བཟང་གི་གཅིག་མི་བཟང་གི་ཟེར་ན་བརྩམས་ཆོས་གི་རིན་ཐང་བརྗོད་ན་དེ་སྙིང་པོ་མེད་གི་དེ་གསུངས་ན་བླུན་པོ་དེ་ཧ་མི་གོ་གསུངས་ནི་རེད། ཉི་མའི་འོད་ཟེར་ཤར་བ་ན། འབྱུང་པོའི་བྱ་རྣམས་ལོང་བར་གྱུར་ཟེར་ན། སྤྱིར་ན་ཉི་མའི་འོད་ཟེར་ཟེར་གི་འདུག་རྒྱུ་བོ་དེ་ཁོ་ཆི་ཟེར་ནས་འགོ་ཤར་ཕྱོགས་གི་རི་བོའི་རྩེ་ནས་ཤར་ཁྱེར་འོང་དུས་གི་ས་སྟེང་གི་སྐྱེ་དངོས་ཐམས་ཅད་པོ་སེ་ར་ཅེ་རི་ག་འགྱོ་ནི་གསལ་བྱེད་པོ་རེད་ཟེར། རེད་དེ་ཡ་མཚན་པ་ཟིག་ག་འུག་པ། འཇིག་རྟེན་ཐམས་ཅད་པོ་ཇེ་གསལ་ར་སོང་དུས་འུག་པས་རིག་ནི་མ་རེད་ཟེར། སྣོད་བཅུད་ཐམས་ཅད་པོ་ཇེ་གསལ་འགྱོ་བྱེད་ཀྱི་ཉི་མའི་འོད་ཟེར་འདི་གིས་འུག་པའི་མྱིག་ལོང་འགྱོ་ཟེར། དཔེ་དེ་བཞིན་དུ་ངོ་བོའི་གནས་ལུགས་གསལ་བར་སྟོན་པའི་གི་ངོ་བོའི་གནས་ལུགས་ཞིབ་ཅིང་ཕྲ་བ་ཆོས་རྣམས་ཀྱི་རང་བཞིན། ཡང་ན་ད་བྱ་བ་ཕྲ་རགས་ཆི་ཟིག་ཡིན་ན་དེ་དང་དེ་གི་དོན་དངོས་ཇི་བཞིན་དུ་བརྗོད་པའི་གི་མཁས་པའི་ཤེས་རབ་ཀྱི་ཟུང་འཇུག་ཅན་གྱི་བརྩམས་ཆོས་འདི་དག་ལེགས་བཤད་འདི་དག་ཤེས་རབ་ཅན་གྱི་སྐྱེས་བུ་མང་ཆེ་བ་ཟིག་གི་བློ་གསལ་བྱེད་ཡིན། རེད་ད་ཤེས་རབ་དང་མི་ལྡན་པའི་མང་ཟིག་ག་འུག་པའི་མྱིག་ལོང་སོང་ནོ་ལྟ་བུའི་གི་ན་ཟུག་དང་སྡུག་བསྔལ་དེ་འབྱུང་སྲིད་པའི་ཆོས་ཉིད་ཡང་ཡོད་ཟེར་ནི་རེད་ད། གཅིག་ན་འདི་ས་པཎ་ཁོང་གི་སྐུ་ཚེའི་མྱོང་བ་ཡང་ཏན་ཏན་འབྲེལ་ཡོད་རྒྱུ་རེད་བསམ། གཉིས་ནས་དངོས་ཡོད་ཀྱི་ལོ་རྒྱུས་ཀྱི་ཐོག་སྦྱར་ནའང་འདི་དང་འདི་ལྟ་བུའི་ཆོས་ཉིད་དེ་ཡང་གང་ས་གང་ནས་འབྱུང་ནི་ཟིག་རེད། དཔལ་ལྡན་ཆོས་ཀྱི་གྲགས་པ་གི་ཆི་ཟིག་རེད་ཟེར་ན་གན་གི་ཚད་མ་རྣམ་འགྲེལ་གཙོ་བོར་གྱུར་པའི་ཚད་མ་སྡེ་བདུན་བརྩམས་ནི་རེད་ར། ཚད་མ་སྡེ་བདུན་བརྩམས་དུས་རྒྱ་གར་གི་ཡུལ་སྲོལ་ར། དཔར་དུ་མ་བཀྲམ་པའི་སྔ་རོལ་དུ་མཁས་པ་མང་བ་གི་ལག་ཧར་བཞག་ནི་ད་ལྟ་ག་འཇུག་རྒྱུ་སྲོལ་ཡོད་ནི་རེད། དེ་ཧ་ཅང་གི་ད་ཆི་ཟིག་གོ་ནོ་གི་སོ་ཡིན་ན་ཤེས་རབ་དར་ཡོད་ནི་གི་ལུང་བ་ཟིག་གི་འགྲོ་སྟངས་རེད་ར། མཁས་པ་མང་བ་གི་ལག་ཧར་བརྒྱུད་ནི་ད་ལྟ་ཚུར་བཏང་འདོན་སྐབས་ཅིག་དེ་ནས་ཕྱིར་ར་ཐོན་ཁྱེར་འོང་ན་ཡང་བསྐྱར་བསྟན་བཅོས་བཟོ་བསྡད་པའི་དེ་མོ་གི་སྲོལ་ཡོད་ས་རེད། དེའི་སྲོལ་ནི་ད་སྲོལ་ཡོད་ནི། དཔལ་ལྡན་ཆོས་ཀྱི་གྲགས་པས་ཡང་དེའི་སྲོལ་ལྟར་དུ་ཚད་མ་རྣམ་འགྲེལ་དུ་བརྩམས་ནི་ད། ད་ཚད་མ་སྡེ་བདུན་རེད་གསུང་གོ་གི། ལ་ལས་ཚད་མ་རྣམ་འགྲེལ་གཅིག་པུ་རེད་ཟེར། གང་ལྟར་གཞུང་འདི་རིགས་པའི་བསྟན་བཅོས་འདི་དག་བརྩམས་ནས་མཁས་པ་མང་བ་ཕྱག་ཡར་བཞག་ནི་རེད། བཞག་དུས་ན་འགའ་ཞིག་ཟིག་གི་ནང་དོན་འདི་རྩ་བ་ཉིད་ནས་ག་གེ་ཟིག་མ་གོ་ནི་རེད་ཟེར། ཆི་ཟིག་ཟེར་གི་ཡོད། དེ་མ་གོ་ནི་རེད་ཟེར་ན་གི་ཅི་ན་འགྱོ་གི་ར། ཚད་མ་རྣམ་འགྲེལ་དེ་མོ་ཟིག་མཁྲེགས་གི། དེའི་སྟེང་གི་གཏན་ཚིགས་ཆི་ཟིག་ཡིན་ན། འགའ་ཞིག་ཟིག་གི་ཤིན་ཏུ་ཁྱད་པར་འཕགས་པ་ཡིན་པ་གོ་རུང་། ཨོ་ད་དེའི་འཕྲིན་ལས་འདི་ཡ་མཚན་པ་ཟིག་དར་འོང་རྒྱུ་རེད་བསམ་ནོ་བསམ་པའི་ནང་ཕྲག་དོག་ཅིག་ཡོང་ནི་ཡིན། ཕྲག་དོག་ཅིག་ཡོང་ནི་རྒྱ་གར་དེ་དེ་མོ་གི་སྲོལ་ཡོད་ས་རེད་ར། ད་བསྟན་བཅོས་ཀྱང་མི་ལོ་ཅེ་ཅན་པོ་ཁྱི་གི་རྔ་མ་འདོགས་རྒྱུ་ནི་དེ་མོ་གི་སྲོལ་ཡོད་ནི། ཁྱི་ཟིག་གི་རྔ་མ་དག་བསྐུར་བཞག་ནི་རེད་ཟེར། ད་འདི་གི་ཁྱོད་ཚོ་མི་ལོ་གི་ཟེར། ཁྱི་རྒན་ཟིག་གི་རྔ་མ་དག་བསྐུར་བཞག་ནི་རེད་དེ་ཟེར་གི། ད་གི་བསྐུར་ཁྱེར་འོང་དུས་ན་ད་ཆོས་ཀྱི་གྲགས་པས་ཆི་ཟིག་གསུངས་ནི་རེད་ཟེར་ན། འོ་ད་མི་སྐྱོན་གི། ཁྱི་ཟེར་གི་འདུག་རྒྱུ་དེ་ས་ཆ་ག་ཕྱི་ག་རུ་སྙེག་ནི་དང་འཁྱམ་ནི་འགྱོ་ནི་རེད། ད་ངི་འདི་གི་བསྟན་བཅོས་འདི་ཁྱིའི་རྔ་མ་བཏགས་ནོ་འདི་མ་འོངས་པ་ན་ངི་བསྟན་བཅོས་ནི་འཕྲིན་ལས་འདི་ས་ཆ་གི་དབྱེ་བ་མེད་ད་གར་ས་ག་རུ་ཁྱབ་ནི་སྔ་ལྟས་ཡིན་དེ་གསུངས་ནི་རེད་ཟེར་གི། ད་རེས་སོང་དུས་ད་ལྟའི་དུས་ལྟ་བུ་ཟིག་ན་གི་གཅིག་གི་ཚད་མ་རྣམ་འགྲེལ་ལྟ་བུ་ཟིག་ན་བོད་ཁ་བ་གངས་ཅན་གི་ལྗོངས་ནས་ཡིན་ན་དངོས་གནས་དྲང་གནས་གི་ལེགས་བཤད་ཙི་ག་བརྩིས་ནི་དང་དངོས་གནས་དྲང་གནས་གི་རིགས་པའི་བསྟན་བཅོས་ཟེར་གི་འདུག་རྒྱུ། དེ་མོ་གི་ཐ་སྙད་ཙི་བཏགས་ན་ཆ་ཚང་གི་དེ་སློབ་སྦྱོང་ཡིན། ལྷག་པར་ཁོང་གི་ཆི་ཟིག་གོ་ནི་རེད། ཤེས་བྱ་རིག་པའི་དོན་ན་དཔྱད་པ་བརྒྱབ་ནས་གི་དཔྱད་འབྲས་དག་གི་ཐད་ཐམས་ཅད་གི་ལོངས་སུ་སྤྱོད་གོ་ནི་རེད། ཡིན་ན་ཡང་ལོ་ངོ་སྟོང་ཕྲག་ཟིག་གི་ཡར་ནང་འདི་རེད། དེ་ནས་སོང་ཟིག་གི་དེ་གི་རྩོམ་པ་པོ་གི་སློབ་དཔོན་དེ་འདི་མོ་གི་དཀའ་ཁག་མང་ཟིག་གི་ཁྲོད་ནས་ལག་ཆགས་ནས་དཀའ་ཁག་མང་ཟིག་གི་ནང་ན་གནས་མྱོང་ནི་ཟིག་རེད། དེའི་སོང་ཟིག་གི་མཁས་པ་ཟིག་གི་ཤེས་རབ་དུས་ཚོད་དེ་ལས་ཚད་ལས་བརྒལ་བ། དུས་རབས་དེ་ལས་ཚད་ལས་བརྒལ་བ་གི་ཤེས་རབ་ཅན་གི་སྐྱེས་བུ་དེ་མོ་སྐྱེས་ན། དེའི་གི་རིན་ཐང་དེ་མི་ཉུང་ཤས་ཟིག་མ་གཏོགས་སྐྱེ་བོ་ཡོངས་རྫོགས་གི་གོ་རྒྱུ་ཟིག་མིན་འདུག་གསུངས་ནི་རེད། ད་སྐབས་འདི་ནས་ཡང་དེ་དངོས་ཡོད་གི་ལོ་རྒྱུས་སྦྱར་ན་ཡང་དེ་གི་ཅིག་གི་སྦྱར་རྒྱུ་མང་ང་ཡོད་ནི་རེད་ད། གནའ་རབས་ཀྱི་ཀེ་རི་སི་ཟེར་རྒྱུ་ཟིག་ནི་ད། ཀེ་རི་སི་ཟེར་རྒྱུ་ཟིག་གི་ནུབ་ཕྱོགས་ཀྱི་གི་ཅིག་དེང་སང་ད་ཁས་བླངས་ན་འདྲ་གི་མ་བླངས་ན་འདྲ་གི་འཛམ་གླིང་འདིའི་ཐོག་གི་ནུབ་ཕྱོགས་ཀྱི་དཔལ་ཡོན་ཟེར་རྒྱུ་ཤུགས་ཆེ་ནི་རེད། དབྱུག་ཆེ་ནི་རེད་ད། དངོས་གནས་དྲང་གནས་ཀྱི་འཛམ་གླིང་འདི་དབང་དུ་བསྒྱུར་དགོས་ནོ་ནུབ་ཕྱོགས་ཀྱི་དཔལ་ཡོན་གྱི་དབང་བསྒྱུར་དགོས་ནི་རེད་མ་གཏོགས་ཤར་ཕྱོགས་ཀྱི་དཔལ་ཡོན་གྱི་དབང་བསྒྱུར་གི་ཡོད་མ་རེད་ད། ནུབ་ཕྱོགས་ཀྱི་དཔལ་ཡོན་ཟེར་གི་འདུག་རྒྱུ་དེ་ཆི་ཟིག་རེད་ཟེར་ན་ཆུ་བོ་ཆེན་པོ་གསུམ་གྱི་འདུས་མདོ་ནས་དར་ཁྱེར་ཡོང་ནི་ཡིན་ཟེར་ནི་རེད། ནུབ་ཕྱོགས་ཀྱི་དཔལ་ཡོན་འདི་ཆི་ཟིག་ཡིན་ཁ་ཡིན་ན་འདི་ཆུ་ཕྲན་གསུམ་ལྷན་དུ་ཚོགས་ན་འདི་རེད་དར་ཡོང་ནི་ཡིན་ཟེར་ནི་རེད། ཆུ་ཕྲན་གསུམ་པོ་གང་རེད་ཟེར་ན་གཅིག་གནའ་བོའི་ཀེ་རི་སི་གི་མཚན་ཉིད་རིག་པ་རེད། གནའ་བོའི་ཀེ་རི་སི་གི་མཚན་ཉིད་རིག་པ་འདི་ནུབ་ཕྱོགས་ཀྱི་དཔལ་ཡོན་གྱི་ནང་གི་གཞུང་རྟ་གཅིག་རེད། གཅིག་ཆི་ཟིག་རེད་ཟེར་ན་གནའ་བོའི་རོ་མའི་གི་དམག་ཁྲིམས་ཡིན་ཟེར་ན། རོ་མ་རྒྱལ་ཁབ་ཀྱི་དམག་ཁྲིམས། གཅིག་ཡེ་ཤུ་གི་ཆོས་ལུགས། འདི་གསུམ་པོ་དར་གྱི་འདི་གསུམ་པོ་གི་མདོ་ནས་ནུབ་ཕྱོགས་ཀྱི་དཔལ་ཡོན་ཟེར་གི་འདུག་རྒྱུ་དེ་དར་ནི་ཡིན་ཟེར་ནི་རེད། དེའི་ནང་གི་ད་ནུབ་ཕྱོགས་ཀྱི་དཔལ་ཡོན་གྱི་གཞུང་རྟ་གཙོ་བོ་གནའ་བོའི་ཀེ་རི་སི་གི་མཚན་ཉིད་རིག་པ། ད་རོ་ས་གི་ད་ཆི་ཟིག་དགོས་ནི་རེད། འོ་གནའ་བོའི་དེ་མཚན་ཉིད་རིག་པ་དེ་གི་འབྱུང་ཁུངས་ཀེ་རི་སི་ཟེར་གི་འདུག་རྒྱུ་དེ་ཐུག་བསྡད་ནི་རེད། ནུབ་ཕྱོགས་ཀྱི་མཚན་ཉིད་རིག་པ་གི་འབྱུང་ཁུངས་ཕ་ཡུལ་ལྟ་བུ་ཟིག་ཀེ་རི་སིའི་ད་གནའ་བོའི་ཆེས་ཀེ་རི་སི་གི་མཚན་ཉིད་རིག་པ་ཐམས་ཅད་ཀྱི་ནང་ཀེ་རི་སིའི་ཆེས་གནའ་བོའི་དུས་ཀྱི་མི་བོ་ཆེན་པོ་གསུམ་ཟེར་རྒྱུ་ནི་འདི་མོ་བརྩི་རྒྱུ་ཡོད་ནི་རེད། དེའི་ནང་ནས་ད་སོ་ཀི་ར་ཐེ་ཟེར་ན་ད་ཐམས་ཅད་ཀྱི་དེང་སང་བོད་ཡིག་གི་སྟེང་ནས་ན་ཕལ་ཆེར་ཤེས་ཀྱི་ཡོད་ཀྱི་རེད། ཧ་ལས་པའི་སྐྱེས་བུ་ཆེན་པོ་ཟིག་རེད། མཚན་ཉིད་རིག་པ་གི་ཕ་ཡུལ་ལྟ་བུ་ཟིག་རེད། ནུབ་ཕྱོགས་ནས། དེ་འདྲའི་གི་སྐྱེས་བུ་ཆེན་པོ་དེ་ལྟ་བུ་ཟིག་ན་དུག་བླུགས་གི་བསད་བཅུག་ནི་རེད། དུག་བླུགས་གི་བསད་བཅུག་ནི་རེད། ཁུར་གི་དུས་རབས། ཁུར་གི་དུས་རབས་ཉེས་ཅན་ཟིག་ན་ནག་ཅན་ཟིག་ག་བརྩིས་ན་དུག་བླུགས་ནི་བསད་བཅུག་ནི་རེད། ཡིན་ན་ཡང་ཁོའི་བསམ་བློ་གི་རིན་ཐང་དེ་དུས་ད་ལྟ་བར་དུ་འོད་གི་སྟེང་དེ་རིང་མཆེད་ནས་འཇོག་གི་ཡོད་ནི་རེད། དུག་བླུགས་གི་བསད་དགོས་དོན་ཆི་ཟིག་རེད་ཟེར་ན། ཁོང་གི་བསམ་བློ་དང་ལྟ་ཚུལ་དེ་སྐབས་དེ་དུས་གི་སྤྱི་ཚོགས་ནང་ནས་མྱི་ཉུང་ཤས་ཟིག་མ་གཏོགས་མྱི་ཕལ་མོ་ཆེ་ཟིག་གིས་དེའི་རིན་ཐང་དེ་མ་རྟོགས་ནི་རེད། རིན་ཐང་མ་རྟོགས་པ་མ་ཟད་དེ་ཉེས་པ་ཅན་དུ་བརྩིས་ནི་རེད་ར། དམངས་གཙོ་ཡིས་བསད་བཅུག་ནི་རེད། ཆེས་འཇིགས་སུ་རུང་བ་ཟིག་རྒྱལ་པོ་ཟིག་དང་མྱི་ཁུར་ཟིག་གི་སྒེར་གཅོད་ཡིས་བསད་ནི་མ་རེད། སོ་ཀི་ར་ཏི་བསད་དགོས་གི་ཟེར་ནི་ཆ་གིས་སྲན་མ་ནག་པོ་འདི་གཞོང་བ་འདི་ནང་ལྷུང་ཟེར་ནི་རེད། སོ་ཀི་ར་ཏི་བསད་མི་དགོས་གི་ཟེར་ནི་ཆ་གིས་སྲན་མ་དཀར་པོ་འདི་གཞོང་བ་གི་ནང་ལྷུང་ཟེར་ནི། མྱི་མང་ང་ད་དུ་གི་ད་ཀེ་རི་སི་གི་རྒྱལ་ས་ཡ་ཏན་ཟེར་གི་འདུག་རྒྱུ་དེའི་ས་ཆ་དེ་ནས། སྲན་མ་ནག་པོ་དང་དཀར་པོ་གཉིས་ཀ་བཞག་ན་དམངས་གཙོ་ཡི་འདེམས་ཤོག་བཟང་འདུག་བསད་དགོས་གི་ཟེར་ནོ་སྲན་མ་ནག་པོ་ཡིན་ནོ་མང་སོང་ནི་རེད། མང་སོང་བསད་བཅུག་ནི་རེད། ཡིན་ན་ད་འཛམ་གླིང་གི་ལོ་རྒྱུས་ཀྱི་ཐོག་ནས་དུས་ད་ལྟ་བར་དུ་མ་བརྗེད་དར་བསྡད་དོ་ནི་གནས་ཚུལ་ཟིག་རེད་ཟེར་ན། ད་འདི་གི་རྩོམ་འདི་ཐོན་དུས་ཕལ་ཆེར་ད་དེ་དང་དེ་ལྟ་བུའི་གཏམ་རྒྱུད་གི་ཆེད་ཀྱི་དྲན་གྱི་རེད། འདིའི་ཚིག་འདི་གི། ད་འདིའི་ཚིག་འདི་གི་ཆི་ཟིག་གསུང་གོ་ནི་རེད་ཟེར་ན། མཁས་པ་ཟེར་གི་འདུག་རྒྱུ་རིགས་གཉིས་ཡོད་གོ་ནི་རེད་ར། མཁས་པ་ཡོད་ཚད་པོ་ཡང་དེ་རིགས་ཡིན་ནོ་ཧ་གི་སྤྱི་ཚོགས་ཀྱི་དང་དུ་མི་ལེན་ན་སྤྱི་ཚོགས་ཀྱི་ཡོད་ཚད་པོ་རྒྱབ་འགལ་རྒྱབ་སག་ཡིན་འཇོག་རྒྱུ་དེ་ཡང་ཡིན་ནི་མ་རེད་ར། སྤྱི་ཚོགས་ཀྱི་སྲོལ་རྒྱུན་གྱི་ཁས་ལེན་རྒྱུ་མཁས་པ་ཡང་མང་ཡོད་ནི། ཡིན་ནའང་དེ་ལྟ་བུའི་མཁས་པ་ཡིན་ནའང་དངོས་གནས་དྲང་གནས་ཀྱི་ཁོ། དེ་དང་དེ་གི་རིན་ཐང་ཡང་ཡོད་ནི་རེད་ར། སྲོལ་རྒྱུན་གྱི་ཁས་ལེན་ནི་སྲོལ་རྒྱུན་སྣེ་ཁྲིད་ཡིན་ནོ་འགྲོ་མཁན་གྱི་སྐྱེས་བུ་ཆེན་པོ་རྣམས་མཁས་པ་ཡང་ཡོད་ནི་རེད། སྐབས་དེ་དུས་ཀྱི་དུས་རབས་དེ་དང་དེའི་སྲོལ་རྒྱུན་གྱི་ལྟ་བ་རྒྱབ་འགལ་ར་ལོག་ནི་མྱི་མང་ཆེ་བ་ཟིག་གི་བསམ་བློའི་ནང་མི་ཤོང་བ། དེ་གི་དེའི་རིན་ཐང་དེ་རྗེས་ནས་ཡང་ཐོན་ཡོང་རྒྱུ་གི་ཤེས་རབ་ཅན་གྱི་སྐྱེས་བུ་ཡང་ཡོད་ཟེར་ནི་རེད། དེ་གི་སྐབས་འདི་ནས་དེ་མོ་ཟིག་གསུང་གོ་གི། ལེགས་བཤད་མཁས་པའི་བློ་གྲོས་ཀྱིས། གོ་ཡི་བླུན་པོས་དེ་ལྟ་མིན་ཟེར་ནི་རེད། འདི་གི་ཚིག་སྔ་མ་བོ་དོན་གི་ནང་ད་རུང་ཚིག་དེ་མོའི་བཙན་པོ་ཟིག་ཐོབ་མེད་གི། ད་ཉི་མའི་འོད་ཟེར་ཤར་བ་ན། འབྱུང་པོའི་བྱ་རྣམས་ལོང་བར་འགྱུར་ཟེར་ནི་དཔེ་གི་སྐབས་ཧ་ཅང་གི་ད་ལྟའི་གི་དེང་སང་ཡིན་ན། ཤེས་ཡོན་ཅན་ཟེར་ནི་ཐ་སྙད་ཟིག་ཡོད་ཀ་དེང་སང་། ཤེས་ཡོན་ཅན་ཟེར་གྱི་ཐ་སྙད་འདི་སྤྱིར་བཏང་གི་ཐ་སྙད་དེའི་མགོ་ཁུངས་དེ་གི་ཆི་གི་རྒྱ་སྐད་ནས་སུ་ར་བསྒྱུར་ནི་རེད། རྒྱ་སྐད་ཀྱི་知识分子ཟེར་རྒྱུ་དེ་སུ་ར་བསྒྱུར་ནི་རེད། དེའི་གི་ཐ་སྙད་དེའི་མགོ་ཁུངས་དེ་ནས་སོང་ཟིག་ཨུ་རུ་སུ་ཐུག་བསྡད་ཡོད་ཟེར་ནི་རེད། མཁས་པ་ཟེར་ནོ་དང་ཤེས་ཡོན་ཅན་ཟེར་ནོ་རྒྱ་ཡིག་གི་ཐོག་ནས་འདི་ཟེར་ན་གོ་དོན་ཁ་ཁ་རེད་ར། གི་ཆི་བོད་འདི་ཟེར་ན་ད་ཅིག་ཡོན་ཏན་ཅན་ཟེར་ནོ་ནི་མྱིང་ཤེས་ཡོན་ཅན་ད་ཐམས་ཅད་དེ་རིགས་སྦྱར་ནི་འཇོག་ནི་རེད། སྤྱིར་བཏང་གི་མཁས་པ་སྤྱི་དང་དེའི་ནང་ནས་ཤེས་ཡོན་ཅན་གྱི་སྙིང་སྟོབས། ད་ཉི་མའི་འོད་ཟེར་ཤར་བ་ན། འབྱུང་པོའི་བྱ་རྣམས་ལོང་བར་འགྱུར་ཟེར་གི་འདུག་རྒྱུ་ཚིག་འདི་མོ་ཟིག་གི་གོ་དོན་དང་ལྡན་པ་ཡིན་ཟེར་ནམ་རྒྱུན་བཤད་གི་ཡོད་ནི་རེད་ར། ཡིན་ན་ཡང་དེ་དེང་སང་ཟིག་ག་མྱི་ཆ་ཚིག་གི་དེ་བཤད་ཁྱེར་རུང་ནི་ཟིག་མ་རེད། སྔོན་ན་ལོ་ངོ་700གི་ཡར་ནང་ནས་བོད་གི་སྐྱེས་བུ་གི་བསམ་བློའི་ནང་ན་མཁས་པའི་རིན་ཐང་དེ་འདི་དང་འདི་ལྟ་བུའི་ངང་ནས་ངོས་འཛིན་ཡེད་སྟངས་ཡོད་ནོ་འདི་གི་ཅིག་ཧ་གོ་དགོས་གི་ཟེར། དེ་རིགས་སོང་ཙི་གི་ངར་ཆེ་གི་རང་གི་ཡབ་མེས་གོང་མ་ཤེས་རབ་ཅན་གི་སྐྱེས་བུ་འདི་དག་ཐམས་ཅད་གི་བསམ་བློའི་ནང་འདི་རིགས་ཞིབ་འཇུག་ཡེད་ཙི་གི་དེང་སང་གི་མི་ཚུལ་གི་སྙིང་སྟོབས་གི་ཆ་ཤུགས་ཆེན་པོ་ཟེར། དེའི་ནང་ནས་ས་སྐྱ་པཎྜི་ཏ་གི་གསུང་གི་ནང་ན་མི་ཚུལ་གི་སྙིང་སྟོབས་གི་ཆ་ཤུགས་ཆེན་པོ་ཡོད་གི་ད། དེ་ཡོད་ན་ཡང་དེ་ཁྱོན་ནས་གི་ཅིག་གི་ཡང་དེ་ནས་ཡར་གི་ཅིག་དེང་སང་མི་ཚེར་སྙིང་སྟོབས་དང་འདི་བཤད་ཁྱེར་འོང་ཙི་གི་མགོ་ཁུངས་དེ་ཡར་རང་གི་མཁས་པ་སྔོན་མ་གི་བསམ་བློའི་ནང་ཡར་གཏུག་ཐུབ་ཙི་གི་དེ་རྒྱུན་རིང་བ་ཟིག་ར། དེ་རིགས་གཏུག་མ་ཐུབ་བ་དེ་ལོ་བཅུ་ཀ་ཟིག་དང་ལྔ་དྲུག་ཟིག་ནས་གཞི་ནས་མགོ་བཟུང་ནས་ནི་འདྲ་དེ་ཡར་ནང་ན་ཁྱོན་ནས་འདི་མོ་གི་སྙིང་སྟོབས་དང་ལྟ་ཚུལ་ཧ་གི་མེད་ནི་འདྲ་འདྲ། དེ་མོ་གི་གོ་བ་ཡང་མ་བླངས་ན་འགྲིག་རྒྱུ་རེད་བསམ་འདུག་གི། སྔོན་ན་གི་ཅིག་གི་རབ་བྱེད་གསུམ་ཟེར་གྱི་དཔེ་ཆ་ཟིག་བསྒྲིགས་ནས་སྐབས་གཞོན་ནུའི་རབ་བྱེད་ཀྱི་ནང་ཕག་མོ་བཀྲ་ཤིས་གི་ས་སྐྱ་པཎྜི་ཏ་གི་རྩོམ་གི་ནང་གི་ས་སྐྱ་ལེགས་བཤད་ཀྱི་ནང་གི་རྩོམ་སྐོར་ཟིག་ག་སི་ར་དེང་སང་གི་མྱི་གི་གོ་སླ་མོ་ཡིན་ནི་འགྲེལ་ར་བརྒྱབ་ནས་དེ་མོ་ཟིག་ཡང་ཡོད། ད་དེ་ཡང་ཁྱེད་རྣམ་པས་ཙི་གི་རེ་ཀློག་ཐུབ་ན་དེ་འགྲིག་རྒྱུ་རེད་བསམ་འདུག་གི། དེ་མོ་ཟིག་ཡིན་དག་སོང་ནི་རེད་ད། དེ་ནས་ཆི་ཟིག་རེད་ཟེར་ན་ད་ཚིག་ཕྱི་མ་རེད། ཤེས་རབ་ལྡན་པའི་ཉེས་པ་དག། སེལ་བར་ནུས་ཀྱི་བླུན་པོས་མིན། ནམ་མཁའ་ལྡིང་གིས་དུག་ཅན་སྦྲུལ། གསོད་པར་ནུས་ཀྱི་ཁྭ་ཏས་མིན་ཟེར་ནི་རེད། ད་འདིའི་གི་ལེ་ཚན་གོང་མ་བོ་གཙོ་བོ་གཙོ་བོ་ཤེས་རབ་ན་ཤེས་རབ་རྐྱང་རྐྱང་གསུང་གི་འདུག་རྒྱུ། ལེ་ཚན་གོང་མ་བོ་དེ་མཁས་པ་བརྟག་པ་གི་ལེ་ཚན་རེད། དེའི་རྒྱུ་མཚན་གྱིས་རེད་ར། དེའི་རྒྱུ་མཚན་གྱིས་རེད་མ་གཏོགས་ཡང་། འོག་ནས་ཡང་ཆི་ཟིག་གོ་ནོར་འུ་སུ་ཀུན་སྤྱོད་དང་ཕན་སེམས་འདི་ཐམས་ཅད་ཀྱི་རིན་ཐང་དེ་འོག་ནས་གསུང་གོ་ནི་རེད། ད་སྐབས་འདི་ནས་མཁས་པ་བརྟག་པ་ཡིན་དུས་གཙོ་བོ་ཤེས་རབ་རྐྱང་རྐྱང་གསུང་གོ་གི། ཤེས་རབ་ཀྱི་རིན་ཐང་རེད་ཨ། ཤེས་རབ་ཀྱི་རིན་ཐང་། ད་འཇིག་རྟེན་གྱི་བྱ་བ་ཆི་ཟིག་ཡིན་ན་དེ་མོ་ཟིག་ཡིན་ནི་རེད། ད་འུ་ཅག་ག་ཅོ་བཤད་ཙི་གི་ཨ་ཡུ་བཤད་ན་ཨ་བོ་བདེན། སྟོན་པས་བཤད་ན་སྟོན་པ་བདེན་ཟེར་ནི་བཟོ་ནི། ཤེས་རབ་ཀྱི་རིན་ཐང་བཤད་སོང་དུས་ཤེས་རབ་ཁེར་རོ་རེད་མ་གཏོགས་མི་དགོས་ག་བསམ་གྱི་ཚུལ་བཤད་ཀྱི་ཡོད་ནི་རེད་ད། ཡང་སེམས་བཟང་པོ་གི་རིན་ཐང་བཤད་སོང་དུས་ད་སེམས་བཟང་པོ་གཙོ་བོ་རེད། ཤེས་རབ་ཟེར་གྱི་དེ་དགོས་རྒྱུ་ཟིག་མ་རེད་དེ་རེད་བསམ་གྱི་ཡོད་ནི་རེད། ད་གི་མཁས་པ་གི་རྩལ་གི་བཤད་ཙི་གི་སྐབས་འདི་ནས་གཙོ་བོ་ཤེས་རབ་ཀྱི་རིན་ཐང་གསུང་གི་ཡོད་ནི་རེད་ར། དེ་མ་གཏོགས་འཇིག་རྟེན་ན་ཤེས་རབ་ཁེར་རོ་མ་གཏོགས་ཤེས་རབ་དང་མ་ལྡན་དུས་དེའི་མི་ཚེ་དེ་དོན་སྙིང་མེད་ནི་རེད་འདྲ། དེ་མོ་ཟིག་ག་གོ་བ་ལེན་ཉན་ནི་མ་རེད་གོ་ཡང་། ཤེས་རབ་དང་མ་ལྡན་ན་ཡང་མི་ཚེ་དོན་སྙིང་ལེན་ཚུལ་གྱི་ལམ་དང་རིམ་པ་མང་ཡོད་ནི་རེད་ར། ཡིན་ན་ཡང་མི་རིགས་ཟིག་གི་ཤེས་རབ་བམ་མཐོང་ཆེན་མ་ཡིན་ནི་ཉིན་དཀར་ཚར་སོང་ནི་རེད། མི་རེ་རེའི་མི་ཚེ་ནང་ཤེས་རབ་བམ་མཐོང་ཆེན་མ་ཡིན། ཤེས་རབ་ཟེར་རྒྱུ་དེ་གལ་ཆེན་པོ་ཡིན་པར་མ་བརྩིས་ན། དེ་དངོས་གནས་དྲང་ནས་ཚར་སོང་ནི་རེད་ར། དེ་རེད། ཡང་ཤེས་རབ། ཆི་ཟིག་གོ་ནོ་ཤེས་རབ་གཅིག་པོ་མ་གཏོགས། དེ་ལས་གཞན་པ་ཟིག་དགོས་རྒྱུ་གཅིག་ཡང་མེད་ཟེར་དུས་ཡང་ངོ་གཞན་ཟིག་ནས་ཚར་སོང་ནི་ཡིན་རྒྱུ་རེད་བསམ་འདུག་གི། དེ་ཡི་སོང་ཙི་གི་ད་འདི་ནས་ཤེས་རབ་གསུང་གོ་གི། ཤེས་རབ་ལྡན་པའི་ཉེས་པ་དག། སེལ་བར་ནུས་ཀྱི་བླུན་པོས་མིན་ཟེར། ཉེས་པ་ཟེར་གི་འདུག་རྒྱུ་དེ་ཤེས་རབ་བ་བརྟེན་ནས་སེལ་རྒྱུ་ཟིག་ཡིན། ཤེས་རབ་དང་བྲལ་ནས་ཉེས་པ་སེལ་རྒྱུ་མིན། ཤེས་རབ་མེད་ན་ཉེས་པ་ཟེར་རྒྱུ་དེ་སེལ་མི་ཐུབ་ཟེར་ནི་རེད། དུག་ཡོད་ས་གི་དུག་སྦྲུལ། དུག་ཡོད་ས་གི་དུག་སྦྲུལ་དག་གསོད་མཁན་ནམ་མཁའ་ལྡིང་གི་བྱ་ཁྱུང་འཕུར་གྱི་རུང་ཙི་གི་དུག་ཡོད་ས་གི་དུག་སྦྲུལ་དག་བསད་ཐུབ་ནི་རེད་ཟེར་ནི་རེད། དུག་སྦྲུལ་ད་འཇིགས་སུ་རུང་བའི་དུག་སྦྲུལ་ཆེན་པོ་བཟོ་ན་ཁྭ་ཏ་ཟིག་འཕུར་གྱི་རུང་ནི་ཁོས་དུག་སྦྲུལ་བསད་དགོས་ཟེར་ན་བསད་མི་ཐུབ་ནི་རེད་ཟེར་ནི་རེད། གང་རེད་ཟེར་ན་དུག་སྦྲུལ་ཁོ་གསོད་མཁན་གི་བསད་པའི་ནུས་པ་ཡོད་མཁན་དེ་ནམ་མཁའ་ལྡིང་བྱ་ཁྱུང་བ་དག་བསད་རྒྱུའི་ནུས་པ་ཡོད་ནི་རེད། དེ་ཁིར་གི་ངོ་གཉིས་རེད། དེ་བཞིན་དུ་ཉེས་པ་ཟེར་ནོ་དང་ནོར་བ་ཟེར་ནོ་དང་འཁྲུལ་བ་ཟེར་ནོ་འདི་ཆི་ཟིག་གིས་སྒྲུབ་གི་ཡོད་ནི་རེད་ཟེར་ན་མ་ཤེས་ཡ་རྨོངས་པའི་དབང་གིས་སྒྲུབ་ནས་ཡོང་གི་ནི་རེད། འཇིག་རྟེན་ནས་འུ་ཅག་དཔེ་འཇོག་པ་ཡིན་ན་བོད་ལྟ་བུ་ཟེར་ན་མི་རིགས་ཀྱི་ངོས་ནས་བལྟས་ན་ད་ལྟ་ང་ཚོ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་གཙུག་ལག་རིག་གནས་དངོས་གནས་དྲང་གནས་ཀྱི་བོད་ཀྱི་ཕུན་སུམ་ཚོགས་པ་ཟིག་རྒྱུན་བཟུང་ཡོད་པ་རེད་མ་གཏོགས། འཇིག་རྟེན་གྱི་ཤེས་རིག་རྣམ་གྲངས་མང་ཆེ་བ་ཟིག་གི་ནང་ནས་འཛམ་གླིང་གི་མི་རིགས་གཞན་དག་དང་བསྡུར་ན་བོད་རྗེས་སུ་སླེབས་སོང་ནི་རེད། བོད་རྗེས་སུ་སླེབས་རྒྱུ་དེ་ཆི་ཟིག་གི་རྗེས་སུ་སླེབས་སོང་ནི་རེད་ཟེར་ན། ཤེས་ཡོན་སློབ་སྦྱོང་གི་རྗེས་སུ་སླེབས་སོང་བ་རྩ་བ་དེ་ནས་རྗེས་སུ་ལྷག་སོང་ནི་རེད། འདིའི་དཔལ་ཡོན་འདི་ཐམས་ཅད་པོ་དེ་ཤེས་རབ་ལ་བརྟེན་ནས་བསྐྲུན་ཁྱེར་འོང་ནི་ཏག་ཏག་རེད། ནུབ་ཕྱོགས་ཡིན་ན་ཤར་ཕྱོགས་ཡིན་ན་གང་ལྟར། འུ་ཅག་གཞན་ན་ཡོད་པའི་དཔལ་ཡོན་འདི་དག་བསྐྲུན་མ་ཤེས་པ་དེ་མ་ཤེས་རྨོངས་པ་དེའི་དབང་གིས་གཅིག་གིས་ཤེས་གཅིག་གིས་མ་ཤེས་དུས་གཅིག་རྗེས་ལྷག་སོང་ནི་རེད། དེ་གི་ཉེས་པ་ཐམས་ཅད་ཀྱི་འབྱུང་རྩ་མ་རིག་པ་ཡིན་ཟེར་ནི་རེད། རྗེ་ཙོང་ཁ་བས་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་ཟེར་ནི་གི་ཚིག་དེ། གཅིག་ནས་ཆོས་ཀྱི་སྟེང་ནས་ཟེར་ན་འདྲ་གི་དབུ་མའི་ལྟ་གྲུབ་ཀྱི་ཐོག་ནས། རྒུད་པ་ཐམས་ཅད་ཀྱི་རྩ་བ་དངོས་པོའི་དེ་ཁོ་ན་ཉིད་མཐོང་བའི་མ་རིག་པ་ཡིན་པ་དེའི་སྟེང་ནས་གོ་བ་ལེན་དགོས་ཀྱི་རེད་ར། དེ་ད་རུང་སི་ར་གོ་བ་ཙི་གེ་ཟིག་རགས་པ་ཟིག་བླངས་ཙི་གི་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་ཟེར་ནོ་བྱ་བ་ཡོད་ཚད་པོ་དེ་ནམ་ཡིན་ན། ཐོག་གྱོང་གུད་ཙིག་ཁུར་ཁྱེར་འོང་གོ་དུས་ན་དེའི་ལྟག་ན་རྨོངས་པའི་རྨོངས་པ་ཡོད་ནི་རེད། དེའི་གྱོང་གུད་ཀྱི་རྩ་བ་རྨོངས་པ་ཧ་མ་གོ་བ་མཁྲེགས་འཛིན་ཨུ་ཚུགས་རྨོངས་པ་དེ་རག་ལས་དོན་ནི་རེད། དེའི་སོང་ཙི་གི་དེའི་གི་རྨོངས་པའི་རྩ་བར་གྱུར་པའི་ཉེས་པ་སེལ་དགོས་དུས་ད་མ་རྨོངས་པ་གིས་སེལ་ནི་ཤེས་རབ་ཀྱིས་སེལ་རྒྱུ་མ་གཏོགས་ཐབས་གཞན་གྱིས་སེལ་མི་ཐུབ་གི་ཟེར་ནི་རེད། རྨོངས་པ་དང་ཤེས་རབ་གཉིས་ཀ་ཁོ་གཅིག་གིས་གཅིག་ཚར་གཅོད་བྱེད་རེད། ད་རྨོངས་པ་ཟེར་གི་འདུག་རྒྱུ་དེ་བློ་གི་ངོས་གཅིག་ཡིན་ན་ཤེས་རབ་རྗེས་གི་རྗེས་གི་རྨོངས་པ་དེ་རང་བཞིན་གི་བག་བཞག་རྒྱུ་དེ་ཆོས་ཉིད་རེད། རྨོངས་པ་བག་བཞག་ན་ད་རྨོངས་པ་ལས་སྐྱེས་པའི་གི་ཉེས་པ་ཐམས་ཅད་པོ་ད་སེལ་རྒྱུ་རེད། དཔེར་ན་འདི་གི།